སྤྱི་ཟླ་5་པའི་ཚེས་16་གི་ཉིན་མོ་དེ་ནི་འཕགས་པ་གནས་བརྟན་པའི་ལུགས་ཀྱི་ས་ག་ཟླ་བའི་ཚེས་15འི་དུས་ཚིགས་རྩ་ཆེ་ཞིག་འཁེལ་ཡོད་པ་ལྟར། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ནས་ཉིན་མོ་དེ་དང་བསྟུན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ཇ་ཝ་ཧར་ལཱལ་ནེ་རུ་ཚོགས་ཁང་ཆེན་མོའི་ནང་དུ་རྒྱ་གར་དབུས་གཞུང་གི་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ལགས་དང་། རིག་གཞུང་དང་འགྲིམ་འགྲུལ་བློན་ཆེན་སྐུ་ཞབས་ཀི་ཤན་རེ་ཌི་ལགས། དེ་བཞིན་རིག་གཞུང་ལྷན་ཁང་གི་བློན་ཆེན་སྐུ་ཞབས་ཨར་ཇུན་རཱམ་མེག་ཝལ་ལགས་སོགས་གདན་ཞུས་ཀྱིས་རྟེན་འབྲེལ་མཛད་སྒོ་ཞིག་ཚོགས་ཡོད་པ་དང་། ཆོས་ཕྱོགས་ཀྱི་དུས་ཚིགས་རྩ་ཆེ་དེའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་ཐོག་གསུང་འཕྲིན་བཀའ་དྲིན་སྩལ་བའི་ནང་། ས་ག་ཟླ་བ་ནི་བརྩེ་བ་སྙིང་རྗེ་ཆེན་པོའི་བདག་ཉིད་སངས་རྒྱས་བཅོམ་ལྡན་འདས་ཀྱིས་ལོ་དྲུག་དཀའ་སྤྱད་མཛད་ནས་མཐར་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཚིགས་ཁྱད་པར་ཅན་ཞིག་ཆགས་ཀྱི་ཡོད་པ་ངོ་སྤྲོད་མཛད་པ་དང་ཆབས་ཅིག་དུས་ཆེན་འདིའི་ཐོག་ནས་ཀྱང་ང་ཚོས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་འཕྲིན་ལས་ལ་དོ་སྣང་གནང་ནས་སློབ་སྦྱོང་གནང་བ་ཡིན་ན། ནང་སེམས་རྒྱུད་དང་ཕྱིའི་ཁོར་ཡུག་ལའང་ཞི་བདེ་ཡོང་ཐུབ་པའི་ཕན་ཡོན་ཆེན་པོ་ཡོད་པ་ཐུགས་བརྩེ་བ་ཆེན་པོས་ལམ་སྟོན་གནང་ཡོད། གསུང་གི་འཕྲིན་ལས་འདི་ང་ཚོ་དོ་སྣང་ཡག་ཙམ་བྱས། རེད་ད། དེ་ལ་ཨེ་ནི་སྔོན་ལ་སློབ་སྦྱོང་བྱེད་དགོས་རེད། ཡང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་ས་ག་ཟླ་བའི་དུས་ཚིགས་དང་འབྲེལ་ནས་དྲ་ཐོག་ནས་གསུང་བཤད་གནང་བའི་ཁྲོད། ཁོང་ད་རེས་བལ་ཡུལ་དུ་འཚམས་གཟིགས་སུ་ཕེབས་ཡོད་པ་དེའི་ཁྲོད་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་ཡུལ་ལུམ་བི་ནིར་བལ་ཡུལ་དང་རྒྱ་གར་གཞུང་ཟུང་འབྲེལ་ཐོག་ནས་ནང་ཆོས་ཀྱི་བསྟི་གནས་ཁང་གསར་རྒྱག་སོགས་ཀྱི་ལས་གཞི་ཁག་ཅིག་དབུ་འབྱེད་གནང་ཡོད་པ་གསུངས་སོང་བ་དང་། འབྱུང་འགྱུར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་བསླབ་བྱ་རྩ་ཆེ་དེ་དག་ཁྱབ་སྤེལ་ཡོང་ཆེད་དུ་རྒྱ་གར་དང་བལ་ཡུལ་གཞུང་མཉམ་འབྲེལ་ཐོག་ནས་ནུས་པ་གང་ཐུབ་འདོན་རྒྱུ་ཡིན་པ་སོགས་གསུང་བཤད་གནང་ཡོད་པ་རེད། भारत नेपाल के साथ कंधे से कंधा मिलाकर काम कर रहा है। རྒྱལ་ས་ལྡི་ལིའི་ཇ་ཝ་ཧར་ལཱལ་ནེ་རུའི་ཚོགས་ཁང་ཆེན་མོའི་ནང་དུ་སྲུང་བརྩི་ཞུས་པའི་ས་ག་ཟླ་བའི་དུས་ཆེན་གྱི་སྐུ་མགྲོན་གཙོ་བོ་རྒྱ་གར་ཁྲིམས་ཀྱི་བློན་ཆེན་སྐུ་ཞབས་ཀི་རན་རི་ཇི་ཇུ་ལགས་དང་། དབུས་གཞུང་གི་རིག་གཞུང་བློན་ཆེན་སྐུ་ཞབས་ཀི་ཤན་རེ་ཌི་ལགས་སོགས་ནས་སྟོན་པ་བཅོམ་ལྡན་འདས་དང་ནང་ཆོས་ནི་རྒྱ་གར་ལ་ལེགས་སྐྱེས་ཆེན་པོ་ཞིག་ཡིན་པ་མ་ཟད། ནང་ཆོས་ནི་རྒྱ་གར་དེ་འཛམ་གླིང་དང་འབྲེལ་མཐུད་བྱེད་མཁན་གྱི་ཟམ་པ་ལྟ་བུ་ཡིན་ཞིང་། ཕྱི་ལོ་2014་ནས་བཟུང་རྒྱ་གར་གཞུང་ནས་ནང་པའི་གནས་ཆེན་ཁག་གཙོ་བོར་གྱུར་པའི་ཤེས་ཡོན་བསྟི་གནས་ཁང་གསར་རྒྱག་སོགས་ཀྱི་ལས་གཞི་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། མ་འོངས་པ་ན་རྒྱ་གར་གཞུང་ནས་ནང་ཆོས་དང་ནང་པའི་ལྟེ་གནས་ཡར་རྒྱས་ཐད་རྒྱབ་སྐྱོར་གང་ཐུབ་གནང་རྒྱུའི་ཁས་ལེན་ཡང་གནང་བ་བྱུང་ཡོད། हर पहल पर कमिटमेंट के साथ मिशन मोड पर भारत सरकार काम कर रही है। རྟེན་འབྲེལ་གྱི་མཛད་སྒོ་དེའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པའི་སྟོན་པའི་མཛད་རྣམ་སྙིང་བསྡུས་གཟིགས་འབུལ་ཞུས་པ་དང་། ཝེད་ནམ་དང་ཀེམ་བོ་ཌི་ཡ། ལྷོ་ཀོ་རི་ཡ་དང་སོག་པོ་སོགས་ནང་པའི་རྒྱལ་ཁབ་ཁག་མི་འདྲ་བ་20་རྩ་གྲངས་ཀྱི་དབུ་ཁྲིད་དང་མཁན་བླ་སྤྲུལ་སོགས་ནས་དུས་ཆེན་གྱི་མཛད་རིམ་ཐོག་ལ་ལྷན་ཞུགས་ཀྱིས་དྲ་ཐོག་ནས་གསུང་འཕྲིན་དང་བཀའ་སློབ་ཡང་གནང་ཡོད་པ་རེད། ཕྱི་ལོ་2013་ནས་གསར་དུ་ཚུགས་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེ་བཞིན་ད་ཆ་ཚགས་ཚུད་ངང་ཆོས་ཕྱོགས་ཀྱི་ལས་རིམ་སྤེལ་དང་སྤེལ་མུས་ཡིན་པ་མ་ཟད། ལྷག་པར་དུ་རྒྱ་གར་གཞུང་ནས་རྒྱབ་སྐྱོར་ཆེན་པོ་ཐོབ་མུས་རེད་འདུག། བདུན་ཕྲག་རེ་རེ་ནང་ང་ཚོས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ཅིག་འགྲོ་བསྡད་ཀྱི་ཡོད་རེད། འཛམ་བུ་གླིང་གི་ས་ཁུལ་འདྲ་མི་འདྲ་མང་པོ་ཅིག་ནས་ཨ་ནི་ཅིག་ནང་ཆོས་ཀྱི་ཐོག་ལ་མཁས་པ་ཡིན་བསྡད་མཁན་དེ་འདྲ་གདན་འདྲེན་ཞུས་ནས་དམིགས་བསལ་གདན་འདྲེན་ཞུས་ནས་ཨ་ནི་ཁོང་ཚོའི་གི་ཐོག་ནས་ནང་ཆོས་ངོ་སྤྲོད་གནང་ནས་འདུག་སེ་བྱས་ནས་བདུན་ཕྲག་རེ་རེ་ནང་ནང་ཆོས་ངོ་སྤྲོད་དམིགས་བསལ་རེ་རེ་བྱས་ནས་འདུག་སེ་བྱས་ནས་ལས་འགུལ་ཅིག་ད་དྲ་ཐོག་འགྲོ་བསྡད་ཡ་དེ་འདྲ་ཅིག་ཡོད་རེད།